ཁ་སང་སྔས་མ་ཁྱེད་རྣམ་པ་ཞུས་ཡོད་རེད་གི་ཞུས་མ་རེད། རྒན་དོན་གྲུབ་ཟེར་ཅིག་ཡོད་རེད་བ། ད་མ་གི་མཚམས་པ་ཅིག་དགོངས་པ་རྫོགས་སོང་བ་ད་ཡིན། དེ་ཁོང་ད་ཡེ་གནས་ནས་ཞི་གནས་ཐོབ་སྟེ་ཡོད་རེད། ད་ཆ་ཚང་གི་ཐུན་མོང་དུ་ཁས་ལེན་བྱོས། ཁོ་རང་གི་བྱང་རྩེ་སྦྱོར་ལམ་པ་ཟེར་ཏེ་དེ་སྐྱབས་རྗེ་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་སྒྱོགས་འདྲ་བོ་ཅིག་ཕོག་ནས་ནི་ཐོབ་སྟེ་རྒྱུ་འདྲ་ཅིག་རེད། སྣང་བ་ཐོབ་སྟེ་རྒྱུ་འདྲ་བོ་ཅིག་མར་སླེབས་ཚར་རུས་ང་ཚར་གཉིས་འདྲ་རྒན་ནོར་བཟང་གིས་ཡིན་གཅིག་མིན་གཉིས་དེ་འདྲ་ཅིག་སོང་སོང་སོང་། ཁོང་རྣམ་པ་སྔས་མ་འཛིན་གྲྭ་གཅིག་པ་རེད་འདུག་བ། མར་སླེབས་སོང་ནས་འགྲོ་ཡིན། འགྲོ་ས་མི་འདུག་ཁོང་གིས་དེ་མི་གཏུག་ས་མེད་གསུངས་འདུག་འགྲོ་ས་རག་མ་སོང་། ད་ནི་རྗེས་མ་དེ་ཡང་ཅིག་འགྲོ་ཡིན། ཚར་གཉིས་འདྲ་ཅིག་འགྲོ་བ་དེ་འགྲོ་ས་རག་མ་སོང་། དེ་ནི་སྐད་འཕྲིན་རག་སོང་། ད་སྐད་འཕྲིན་ཐོག་ལ་དྲི་བ་འདྲ་མང་པོ་དྲིས་རེད། ད་ཞི་གནས་དེ་ཚོ་དངོས་གནས་དྲང་གནས་ད་ཁོ་རང་གིས་ཆུང་ཆུང་ཞེ་པོ་བརྩི་བཞག་གི་འདུག་ཞི་གནས་དེ་ད་ཁོ་རང་ལས་ཐག་ཆོད་འདྲ་བོ་ཅིག་ཞེ་པོ་ཡིན་ས་རེད། ཟླ་བ་གཅིག་འདྲ་བོ་ཅིག་ཉི་མ་གཅིག་ལ་ཕྱག་སྟོང་ཕྲག་གཉིས་རེ་གཉིས་རེ་བྱས་ནས། དེ་ནས་ཟླ་བ་གཅིག་རིང་ག་ལ་དགོང་ཀ་དེ་དང་ཞོགས་ཀ་དེ་གཉིས་ཞི་གནས་ཀྱི་ཐུན་རེ་རེ་དེ་འདྲ་བྱས་ཡིན་ཟེར། ཟླ་བ་བརྒྱད་ཀྱི་མཚམས་དེ་ལ་རུ་སེམས་གནས་བརྒྱད་པ་སླེབས་འདུག་ཟེར་འདུག་དེ་ནས་ཕྱག་འཚལ་ཡ་དེ་ཕར་བཞག་ནས་བྲག་ཁུང་གཅིག་གི་ནང་ལོགས་ལ་ཟླ་བ་གཅིག་སྒོམ་ཡིན་ཟེར། དེ་ཞི་གནས་སླེབས་སོང་གསུངས་འདུག་སྦྱོར་ལམ་པ་མཇལ་ག་འགྲོ་ཡིན་ཟེར། བྱང་རྩེ་སྦྱོར་ལམ་པ་སྐབས་དེ་ད་ཁོ་རང་གིས་ཁྱོད་རང་རྟོགས་པ་ག་ཚད་ཙམ་སླེབས་ཡོད་ས་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་སྦྱོར་ལམ་ཙམ་མེད་འགྲོ་ཟེར་ནས་ཁོ་རང་གིས་ཡང་རྟོགས་པ་ཕུལ་གྱི་རེད། དེ་ཡོངས་གྲགས་སྦྱོར་ལམ་པ་ཟེར་ནས་ལབ་བྱས་རེད། དེ་འདྲའི་རྣལ་འབྱོར་པ་ཅིག་ཡོད་རེད། དེའི་སྐུ་མདུན་ལ་སོང་ནས་ཁོ་རང་གི་ཞི་གནས་སྐོར་དེ་ཚོ་དང་སྐད་ཆ་མང་པོ་ཞིག་ཡར་ཞུས་འདུག་བ། ཁྱོད་རང་གི་ཞི་གནས་དེ་ཞི་བ་ཏོག་ཙམ་ནས་འདྲེས་བསྡད་པའི་བཟོ་འདྲ་ཅིག་འདུག་ཟེར། ད་རུང་དམིགས་རྟེན་དེ་ཏོག་ཙམ་ཕྲ་རུ་བཏང་ནས་ཅིག་སྒོམ་རུ་བཟང་སོང་ཟེར། དེ་ནས་ཁོ་སོང་ཚེ་སྦྱོར་ལམ་པ་གིས་འདི་འདྲ་གསུངས་སོང་ཟེར། སྐྱབས་རྗེ་མཆོད་རྟེན་རིན་པོ་ཆེ་ལ་ཞུས་ཡིན་ཟེར། དེ་རིན་པོ་ཆེ་གིས་གསུང་སྟངས་གཅིག་པ་གཅིག་རྐྱང་གསུངས་འདུག་ཟེར། དེ་ཁོ་རང་གིས་ད་ཞི་བ་ཆུང་ནས་འདྲེས་མེད་དྲན་དྲན་འདྲ་བོ་ཞིག་ད་ལམ་རིམ་དུ་ཕར་བསྡུར་ནས་སྒོམ་དེ་རེད། ཨ་ན་མ་ན་འདྲ་ཅིག་སླེབས་སོང་ཟེར། དཔེ་ཆ་ནང་སླེབས་རེད། ཟླ་བ་གཅིག་གཅིག་གཉིས་ཅིག་ལ་ཤུགས་རྒྱོབ་འདུག་ཨ་ནི་ད་རང་འགྲིག་འགྲོ་རེད་བཟང་སོང་ཟེར་མཆོད་རྟེན་རིན་པོ་ཆེ། དེ་ཁོ་དེ་ཨ་ར་སྒོམ་ཡིན། དེ་དངོས་གནས་དྲང་གནས་ཨོ་ད་ཁྱད་པར་ཅིག་འདུག་ཨ་དྲན་དྲན་འདྲ་ཅིག་ཆགས་སོང་གསུངས་འདུག་ཞི་བ་ཆུང་ཆུང་ཅིག་འདྲེས་ཏེ་ཡོད་ས་རེད། ངོ་མ་ཡིན་ནི་དང་པོ་ཅིག་ཁོ་རང་ངོ་འདྲ་བོ་ཞིག་བྱས་ནས་ཤེས་མ་སོང་གསུངས་འདུག་སླེབས་སོང་གསུངས་འདུག་ཞི་གནས་དེ། དེ་ནས་འབྲོག་དེ་བ་ལ་སློབ་ཁྲིད་དགེ་རྒན་ཅིག་ཡོད་རེད་ཟེར། དེ་ཁོང་གིས་ཞི་གནས་ཁྲིད་ཡོང་རུ་ཡ་མཚན་པ་འདྲ་བོ་ཅིག་ཉི་མ་བདུན་གྱི་ནང་ལོགས་ན་ཞི་གནས་སླེབས་སོང་གསུངས་འདུག་དེ་རྒན་བློ་སྐྱེ་སའི་མཚམས་པ་ཅིག་དེ་སྐྱབས་མཆོད་རྟེན་རིན་པོ་ཆེ་ལ་དེ་འདྲ་ཁ་ཤས་འདུག་དེ་ཧང་སང་གི་ཡོད་མ་རེད། ཞི་གནས་རྒྱུ་ཚོགས་ཆ་ཚང་ཚང་དེ་ཅིག་དེ་ཚོ་དེ་འདྲ་ཡོང་གི་རེད་ཟེར་གསུངས་སོང་ཟེར། ད་གང་ལྟར་འདྲ་མི་འདྲ་ཡོང་གི་ཡོད་ས་རེད། ཁོ་རང་གིས་ཕྱི་ལུགས་དང་འབྲོག་དང་ད་ཡི་གེ་རྒྱ་གར་དང་དེ་བོད་ལ་ཕར་ཚུར་ཞི་གནས་སྒྲུབ་བསྡད་རྒྱུ་ཅིག་མི་40་ཙམ་ཡོད་གསུངས་འདུག་རྒན་ཁོང་རང་ང་ལ་གསུངས། 40་ཅིག་ཡོད་ཟེར། ད་དེའི་ནང་ནས་གཅིག་འདུག་ཟེར། དེ་ལ་ཨ་ནི་26་ནས་ཚེས་4་གི་བར་དུ་ད་ཡི་ག་ལ་བར་ཉིན་ཞག་16་འདྲ་བོ་འགྲོ་མི་འདུག་ཐུན་གཅིག་ལ་བསྡད་ཐེངས་གཅིག་ལ་ཕར་བསྡད་ཐུབ་པ་དེ་འདྲ་ཅིག་བྱུང་སྟེ་ཟེར་འདུག་ཁ་ལག་ཟ་ཡ་འགྲོ་དེ་འདྲ་ཡོད་མ་རེད། ད་ཐུན་གཅིག་ལ་ཕར་དེ་འདྲ་བསྡད་ཐུབ་པ་བྱུང་སོང་ཟེར། དེ་མ་གཏོགས་ཨ་ནི་ཁོ་རང་གི་ཞི་གནས་གྲུབ་པའི་ཚད་འདྲ་བོ་དེ་བཞག་སྤྱིར་བཏང་མཐའ་གཅིག་ཏུ་ཞི་གནས་གྲུབ་པའི་ཚད་འདི་འདྲ་རེད་ཟེར་ལབ་དགོས་ན་ཧ་ཅང་དཀའ་མོ་འདུག་གསུངས་འདུག་ཁ་ཤས་གནས་ཆ་ཞེ་པོ་ཡོད་དེ་འགའ་ལ་ཡང་གཞུང་ནས་བཤད་བཤད་ཡག་གི་ཤིན་སྦྱངས་ཀྱི་རྟགས་དེ་ཚོ་ཁྱོན་ནས་མེད་དེ་ཡང་འགྲོ། གནས་ཆ་སེམས་གནས་གསུམ་པ་ཞེས་པ་མ་གཏོགས་མེད་དེ་ཡང་དཔེ་ཆ་ནང་ཕར་ད་རུང་དུ་དེ་འདྲ་ཞིག་མ་གཏོགས་མེད་དེ་བ་ལ་ཡང་ཤིན་སྦྱངས་ཀྱི་རྟགས་དེ་ཚོ་གཞུང་ནས་བཤད་པ་ནང་བཞིན་ལ་དེ་ཡང་འགྲོ། རྩ་བ་ཉིད་ནས་ནི་མཚམས་ཟིན་ཐུབ་མི་འདུག་གསུངས་འདུག་ད་ཁོ་རང་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། ཆུ་ཚོད་4་གི་རིང་ག་ལ་བྱིང་རྒོད་དང་མ་འདྲེས་པ་བསྡད་ཐུབ་པའི་སྟེང་དུ། དེ་ནས་ཤིན་སྦྱངས་ཀྱི་རྟགས་དེ་ཆ་ཚང་ཅིག་བྱུང་སོང་ན། ཨ་ནི་ཞི་གནས་ཐུབ་པའི་གི་ཚད་འདྲ་བོ་དེ་དེ་འདྲ་ཅིག་བཞག་གི་ཡོད་ཟེར། ད་ཁོ་རང་གི་སློབ་མ་དེ་ཚོ་ཡང་ཨ་ནི་དེ་འདྲ་ཅིག་རེད། ད་ཞིབ་ཁྱོད་རང་ཞི་གནས་ཐུབ་པ་རེད་ཟེར། དེ་མ་ཐུབ་པ་ད་ཞི་གནས་ཐུབ་པ་མ་རེད་ཟེར་ལབ་པ་ཡོད་ཟེར། དེ་ངས་ཉི་མ་ཁོ་རང་སྔས་མ་དེ་འདྲ་གཞན་དག་ཅིག་ལ་སོང་ནས་དེ་སྒྲ་སྒམ་ཅིག་གི་ནང་ལ་དེ་འདྲ་ཞིག་འདུག་ཆུ་ཚོད་4་ནས་ཟེར་ལབ་འདུག་དེ་ངས་དྲི་བ་ཅིག་དྲིས་ཡིན། རྒན་ཁྱོད་རང་གིས་དེ་འདྲ་ཟེར་ནས་གསུངས་ཡོད་འདུག་ཟེར། དེ་ཁོང་འདྲ་བོ་ཅིག་ག་ཡོད་ཟེར། ཆུ་ཚོད་4་ལ་ནི་བྱིང་རྒོད་དང་བྲལ་བའི་ཐོག་ནས་སྐྱོང་ཐུབ། དེ་ལ་ནི་ཤིན་སྦྱངས་ཀྱི་རྟགས་ཆ་ཚང་སླེབས་སོང་ན་ཞི་གནས་ཐུབ་པ་དང་། ད་དཔེ་ཆ་ནང་ནས་བཤད་བཞག་རྒྱུ་དེ་ཏག་ཏག་རེད་འདུག་ཟེར། ད་དེ་འདྲ་ཞིག་བཤད་ན་ཁོང་གིས་གཅིག་ནས། གཉིས་ནས་བསྐྱེད་རིམ་གྱི་ནང་ལོགས་ལ་ཉིན་ཞག་གཅིག་གི་དྲུག་ཆ་སྐྱོང་ཐུབ་པ་ན་ཟེར་གྱི་ཡོད་རེད། ད་ཁོང་དེ་ལ་གཏུག་གི་ཡོད་ཟེར་ཁོང་གིས། དེ་འདྲ་ཅིག་སླེབས་འོང་ན་ཇི་ལྟར་འདོད་འདོད་དུ་མཉམ་པར་བཞག་ནུས་ཟེར་གྱི་ཡོད་རང་ཞི་གནས་ཁ་ཐུག་ལ། དེ་ལོག་ཏུ་ཟླ་བའི་སྐད་ཆ་རྩ་བ་ཉིད་ནས་མ་རེད་གསུངས་འདུག་ད་ཁོང་ཐུན་གཅིག་གི་རིང་ག་ལ་ཨ་ནི་ ཤིང་ཀུན་གཡོ་བ་མེད་པ་བར་ཐུན་ད་རིང་ང་ད་ཆུ་ཚོད་4་ཕྱིན་ན་ཐུན་རིང་པོ་དྲག་ཆགས་འགྲོ་རེད་བ། ཐུན་གཅིག་གི་རིང་ག་ལ་ཤིང་ཀུན་གཡོ་བ་མེད་པ་བསྡད་ཐུབ་པ་ལ་བཞེད་ཀྱི་ཡོད་རེད་ཟེར། ད་མདོར་བསྡུས་དུ་མཉམ་པར་བཞག་ཟེར་ཏེ། འོ་དེ་གསུངས་འདུག་དེ་100%ཡིན་ཡིན་ས་རེད། དེ་ཁོང་དེ་འདྲ་ཡང་ངའི་གི་ངོ་ཤེས་པ་རྒན་རྡོ་རྗེ་ཟེར་གྱི་ཡོད་རེད། ཕྱི་ལོགས་ནས་ད་ཁོ་ཞི་གནས་གྲུབ་བསྡད་ཡོད་རེད་ཟེར། ཏོག་ཙམ་གོ་མྱོང་མ་གཏོགས་ཡག་པོ་ཅིག་ཧ་གོ་གི་མེད། མར་སླེབས་ས་རེད། ཨ་ནི་ཁོ་རང་གི་ཞི་གནས་གྲུབ་བསྡད་ཡོད་པ་དང་དེ་དམིགས་བསལ་མངོན་ཤེས་ཕྲ་མོ་འདྲ་ཅིག་ཡོད་པའི་བཟོ་འདྲ་བོ། དེ་འདྲའི་སྐད་ཆ་ཁ་ཤས། ད་ནི་རྒན་ཁ་སང་སྔས་མ་ཁྱེད་རྣམ་པ་ཞུས་ཡོད་རེད་གི་ཞུས་མ་རེད།